དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་ང་ཚོས་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་འདི་འདྲ་ཅིག་ནི་བོད་ཀྱི་ན་གཞོན་རོལ་མོ་བ་གྲུ་བ་བསམ་གྲུབ་ལགས་ཡིན། གྲུ་བ་བསམ་གྲུབ། བཀྲ་ཤིས་བདེ་ལེགས། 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 ཡང་བསྐྱར་དགའ་སྤྲོའི་ཕོ་ཉ་ནང་ཕེབས་པར་དགའ་བསུ་ཡོད། ཡོ། ཐུགས་རྗེ་ཆེ། ཡ། ང་ནི་དེ་རིང་གི་དགའ་སྤྲོའི་ཕོ་ཉ་གྲུ་བ་བསམ་གྲུབ་ཡིན། ལོ་གསར་སྐྱིད་པོ་གྲངས་གཏོང་ཡིན་གྱི་ར། ད་ལོ་ངོ་སྤྲོད་ཐིག་གོ། ད་ལོ་ནས་ཁ་ཚོང་ཁྲིན་ཏུའུ་ལ་དེ་ནས་འོང་། ཁྱེད་ནི་ཁྱེད་མི་ངོ་བཟའ་མི་མགོ་འཛོམས་ན་རེད། དེ་ནས་ད་སྐྱིད་པོ་མ་འདྲ་གཏོང་། བཟའ་མི་མགོ་འཛོམས་ཀྱི་ལོ་གསར་གཏོང་རྒྱུ་དེའི་སྐད་ཅིག་ཅི་ཡོད། ད་རྫོང་ལ་དེ་དེ་ཡག་ཐག་ཆོད་མ་ད། རེད་རེད་རེད། རེད། ད་འུ་གཉིས་ཁྱོད་གླུ་དབྱངས་ནང་ཤེས་འོང་དུས་འདྲ་ཅིག་ནི་ད་འུ་གཉིས་ངོ་མ་དགའ་སྤྲོའི་གླིང་ཁ་སྐབས་གསུམ་པ་ནང་ལ་མཉམ་དུ་ལེ་ཚན་རེད་རེད་རེད། དེ་རྗེས་བཀྲ་ཤིས་བོད་ཀྱི་ལོ་གསར་ནང་ཡང་ཁྱོད་གདན་འདྲེན་ཞུས་ཟིག་རེད། རེད་རེད་རེད། ཨ་ནི་ད་རིང་འདྲ་ཅིག་ནི་ཡང་བསྐྱར་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་རེད། ལགས་སོ་ལགས་སོ། ཨ་ནི་ད་ལོ་གཉིས་གསུམ་གྱི་སྤུན་ཟླ་ལས་རེད། རེད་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 རེད། ད་ཡང་ཁྱོད་རང་གི་ལེན་རྒྱུ་ཁྱོད་རང་ལ་བརྩམས་རྒྱུ་གི་གླུ་མང་པོ་ཅིག་འགའ་ལ། ད་ཁྱོད་ཀྱི་ཡང་བོད་ཀྱི་གླུ་པ་གླུ་མ་ཚང་ལ་བརྩམས་རྒྱུ་གི་གླུ་ཡང་མང་པོ་ཅིག་རེད་ཀྱི་འགའ། རེད་རེད་རེད། ད་དེའི་ནང་ནས་སྔས་མ་ལ་དབང་མོ་བདེ་ཆེན་ཁྱོད་གཉིས་ཀྱི་ལ་གསུམ་ལ་གསུམ་ཟེར་ན་རྒན་བྱམས་པ་རྡོ་རྗེ་ལགས། རྒན་ཞོ་རྡོ་གི་དེ་ཡང་སྐད་གྲགས་ཆེན་པོ་སོང་། རེད་རེད་རེད། ད་རིང་འདྲ་ཅིག་ནི་ཁྱོད་གཉིས་ཀྱི་ཡང་། ཨོ་ཁྱོད་གཉིས་མ་ར། བརྩེ་བའི་བརྩེ་བའི་ཕྲ་རྒྱན། ཕྲ་རྒྱན་ཟེར་གྱི། རེད་རེད་རེད། བུ་མོ་དེ་ལ་ཅི་ཟེར་གོ། དེ་ཉིན་ལ་སྐལ་བཟང་ཆོས་མཚོ་ཚོ་རེད། སྐལ་བཟང་ཆོས་མཚོ། ང་ཚོ་མཚོ་སྔོན་ཡུས་ཧྲུའུ་ནས་རེད། དེ་གླུ་དེ་ཡང་ཚང་མས་དགའ་བསུ་ཆེན་པོ་གཏོང་ཤེས་གི་རེད། ད་དེ་ནས་ཁ་ཚ་ནི་ད་ལོ་ང་ཚོ་ཁྱོད་ཚོ་གི་ར་ན་ནིང་ཚོ་གི་ར། ན་ནིང་ཟེར་གི་རེད། ཟླ་བ་ང་ཚོ་2023ལོ། ཕལ་ཆེར་ཟླ་བ་བདུན་པ་ནང་འགྲོ་ལེ་ཡང་། དེ་འདྲ་ས་དེ་ནས་ཁྱོད་ཚོ་ར་ང་ཚོ་ད་སྐལ་བཟང་ཆོས་མཚོ་ན་ཡང་ཁ་ཚ་ནི་ད་རང་ཉིད་ཀྱི་སློབ་ཕྲུག་ལྟ་བུ་ད་དེ་འདྲ་རེད་འདུག་རེད། དེ་ནས་མོ་གི་ཟེར་ན་རྒན་ལགས་ང་ཚོ་ངེད་གཉིས་ཆ་ལ་ལ་ཡིད་ཀྱི་གཏོང་ན་ཁྱེད་རེ་འདྲི་རྒྱུ་རེད་ཟེར། ད་ནི་ཁྱོད་ཚོ་ང་སྤྱི་གཏོང་རེད་ཟེར་ན་ང་ད་ང་ཚོ་བོད་མི་རིགས་ཀྱི་ཆེད་ནི་དེ་རེད། ཆུང་ཡང་ནི་དེ་རེད། རང་ཡོང་གི་ཐད་ནས་རྒྱུ་མཚན་འདྲ་ཚིག་འདི་ཤོད་རེད། དེ་བ་ཆེད་དུ་ད་ངས་ཨ་ཡ་དེ་ང་ནུས་པ་གི་འཇོན་ཐང་ངང་དུ་ཡིད་ཀྱི་འབྲི། དེ་ནི་ངས་ཆ་ལོང་། དེ་ནི་བརྩེ་བའི་ཕྲ་རྒྱན་ཟེར་གི་ཟེར་དེ་ད་མ་རིམ་པ་བཞིན་དུ་རིམ་པ་བཞིན་འགྲོ་ཚར་དུ་དགའ་བསུ་མང་པོ་འདྲ་ཐོབ་ཐི། དེ་ནས་ད་ལོ་འདྲ་ཁ་ཚ་ནི་ང་ཚོ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ཁང་དང་དེ་ནས་ང་ཚོ་ནག་ཆུ་གི་ལོ་གསར་དགོང་ཚོགས་ཐོག་ལ་གདན་འདྲེན་ཞུས་ཏེ། དེ་བ་ཆེད་དུ་ད་ཁྱོད་ཚོ་གི་ར་དངོས་གནས་དྲང་ནས་བརྩམས་ཆོས་ཡིན་ལ་དགའ་བསུ་ཡག་པོ་མ་འདྲ་ཐོབ། དེ་ནས་སློབ་མ་མོ་རང་ཉིད་ཀྱི་ཆེད་དུ་ཡིན་ན་སྐད་གྲགས་ཡག་པོ་མ་འདྲ་སོང་། དེ་འདྲ་སོང་ང་སེམས་ནང་གི་ཧ་ཅང་སྤྲོ་པོ་མ་འདྲ་ཐོན་སོང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་དེ་རེད། གཅིག་གོ་གཉིས་ཆད། དེ་ཚོ་ལ་རེད་རེད་རེད། གངས་སེང་གངས་པ་བུ་ནི་ལ་སང་ལ་མོ་རྒྱག་ཡོད། ཚེ་སང་ཉིན་གྱི་དང་ཅ་ཉིན་མོ་ཡེ་ལ་བཅུག་ཡོད། དམར་མོ་ཡོངས་ལ་བསྟན་ཚེ། སྐར་མ་མེ་ཏོག་ཡིན་འདུག་ལས་ཆ་དགོས་པའི་བྱམས་པ། མེ་ཏོག་ཁྲོད་ནས་རྙེད་བྱུང་། ང་ཚོའི་ཡོངས་གྲོལ་རི་མོ། སོ་སོ་སེམས་ན་བཀོད་ཡོད། གངས་ཚེ་སྲིད་ཀྱི་རྒྱུད་ཀྱི་སོ་མོ་ཡོངས་ལ་བརྒྱུད་ཡོད། བརྩེ་བ་ཕྱི་རུ་ཕྲ་ཅིང་གི་དུ་དྲན་པ་ནང་དང་། མཛའ་གཅུགས་ཡིད་ཀྱི་འཁྲི་ཤིང་རང་རང་ས་ནས་ཉོ་ཆོག་དམར་མོ་ཡོངས་ལ་བལྟས་ཚེ། སྐར་མ་མེ་ཏོག་ཡིན་འདུག་ལས་ཀྱིས་བསྐོས་པའི་བྱམས་པ། མེ་ཏོག་ཁྲོད་ནས་རྙེད་བྱུང་། ང་ཚོའི་ཡོངས་གྲོལ་རི་མོ། རེད། ད་ཁྱོད་ཀྱི་བོད་པའི་བུ་མོ་ཟེར་གྱི་གི་གླུ་དེ་འདྲ་བྱས་ན་སྔས་མ་2020ལོ་ཡིན་ས་ཡོད། ཕལ་ཆེར་ཡིན་གྱི་རེད། ད་དེ་ཚ་ས་ཡིན་དེ་དེ། གླུ་ཚོགས་ནང་ནས་ ལེན་རེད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 ། གླུ་ཚོགས་ནང་ནས་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གླུ་ཚོགས་ནང་ལེན་ལེ་རེད། རེད། ད་དེ་གླུ་དེ་འདྲ་བྱས་ནས་ཡང་ད་ན་ཡང་ན་ནི་ཟེར་གི་རེད། རེད་རེད། ཡང་ཁྱོད་ཀྱི་ཁྱོད་རང་གི་སྒྲ་ལེན་ས་ཁང་པ་དེ་ནང་ནས་ བརྙན་འདྲ་ལེན། རྣམ་པ་གསར་པ་ཅིག་བཟོས་ནས་གཏོང་ཟིན་གི་ རེད་རེད་རེད་རེད། ཡང་དེ། དར་ཆ་ཁྲོམ་ཆེན་པོ་འགྲོ་བཞིན་གི་རེད། ད་དེ་འདྲ་སྤྱིར་བཏང་ནས་ཁ་ཚ་ནས་བོད་པའི་བུ་མོ་ཞེས་པ་དེ་ནི་ང་ཚོ་ད་བོད་མི་རིགས་ཀྱི་ད་མདོ་དབུས་ཁམས་གསུམ་གྱི་བུ་མོ་དང་དེ་ལ་ང་ཚོ་ད་བོད་མི་རིགས་ཀྱི་ད་ཁྱོད་ཚོ་གི་བུ་མོ་གི་རྒྱན་ཆ་དང་དེ་ནས་གཤིས་རྒྱུད་ང་ཚོ་གི་ཚང་མ་ལ་དེ་འདྲ་བལྟས་གི་ཟིག་གི་གླུ་ཡོང་ཟིག་དེ་འདྲ་ཟིག་རེད། དེ་ད་ང་ཚོ་གི་ཚིག་རྩོམ་པ་པོ་ཡིན་ཁ་ཚ་ནས་ང་རྒན་བསོད་རྡོ། བསོད་རྡོ། རྒན་བསོད་རྡོ་ལགས། ད་ནི་ང་ཚོ་མཚོ་སྔོན་ཡུལ་ཤུལ་ནས་ཚིག་གོ་ཁ་ཚ་ནས་གླུ་ཚིག་རྩོམ་དགོས་ན་སྐད་གྲགས་ཅན་གྱི་མི་ཟེར་རེད་ཨང་། ལགས་སེ་ལགས་སེ། དེ་བས་ཆེད་དུ་དེ་ངས་དབྱངས་ཀྱི་འབྲི་དེ་ནས་ང་རང་ཉིད་ཀྱི་དེ་སྤྱིར་བཏང་འདྲ་ཁ་ཚ་ཁ་དེ་ངས་དེ་དུ་འབྲི་དབྱངས་ཡག་པོ་མ་ཡེ་དེ་སུ་ལ་བལྟས་དགོས་དེ་དེ་འདྲ་ན་བསམ་སོང་ངས། རྗེས་མའི་གླུ་བ་ལ་བལྟས་དགོས་དེ་འདྲ་བསམ་སོང་། དེ་ནས་འགའ་སྟོན་ན་ད་ང་འཛིན་ལ་ལ་འདྲ་ཙི་ང་དགའ་ཞེན་ཆེན་པོ་མ་འདྲ་རེད་སོ། དེ་ནས་རང་ཉིད་ངོ་ཕར་གཏོང་གི་ལ་དེ་འདྲ་འདྲ་རེད། དེ་ནས་རྗེས་ནས་རིམ་པ་བཞིན་དུ་རིམ་པ་བཞིན་དུ་དེ་ནས་མི་མང་པོ་གི་དེ་གླུ་དེ་ལ་དགའ་ཞེན་ཆེ་ནས་དེ་དངོས་གནས་དྲང་ནས་ད་ཅག་ཟུག་ར། དེ་གླུ་དེ་ལ་དགའ་བསུ་ཆེ་ནས་དེ་བས་ཆེད་དུ་ད་རང་ཉིད་ཀྱི་འབྲུ་དེ་དེ་ཚང་མ་དེ་ང་ཨ་ཉོག་གི་ལྟ་བུ་རེད་འདུག་རེད་ལ། རེད་རེད། དེ་བས་ཆེད་དུ་སེམས་པ་ཧ་ཅང་སྤྲོ་སོང་། ལགས་སེ། དེ་འདྲ་འདྲ་རེད་ཨང་། བོད་པའི་བུ་མོ། བུ་ལ་དགའ། བུ་ཡག་པོ་ཡིན་འདུག་ཅིང་ལ་དགའ། བོད་པའི་བུ་མོ་བུ་ལ་དགའ། བུ་ཡག་པོ་ཡིན་འདུག་ཅིང་ལ་དགའ། བོད་པའི་བུ་མོ་ཁྱེད་ལ་དགའ། ཁྱེད་དང་ཚོ་ཡིན་ལ་རྗེས་དེ་དགའ། བོད་པའི་བུ་མོ་རྟ་ལ་དགའ། རྟ་རྒོད་པོ་གང་དང་ཉིད་ལ་དགའ། བོད་པའི་བུ་མོ་གླུ་ལ་དགའ། གླུ་ལ་གེ་སར་སྒྲུང་ལ་དགའ། བོད་པའི་བུ་མོ་གངས་རི་དཀར་པོ་དགའ། གངས་དཀར་པོ་མེད་པོ་ཡིན་ལ་རོང་དོང་དེ་ལ་དགའ། བོད་པའི་བུ་མོ་རིག་པའི་གཞུང་ལ་དགའ། གཡང་གི་བྲག་རི་ནས་ཡིན་ལ་ཟིན་དོང་དེ་ལ་དགའ། ངོ་མ་རེད་གི། ད་བོད་པའི་བུ་མོ་གི་གདོང་དེ་འདྲ་ཅིག་ཡིན་ན་ཡང་ཁོ་རའི་འདན་བདེ་མོ་མ་འདྲ་ཅིག་རེད། འདན་བདེ་མོ་མ་འདྲ་ཅིག་རེད། དབྱངས་བདེ་མོ་མ་འདྲ། ད་དེ་འདྲ་ཁ་ས་ངས་ཚང་མ་གི་འདན་ཆོག་རེད། རེད་གི། གླུ་ཚིག་ནས་ཁ་ས་དཔེ་མི་སྲིད་ཡོད་རེད། རེད། བོད་པའི་བུ་མོ་སྤང་ལ་དགའ། ཨོ་ཡ། བོད་པའི་བུ་མོ་ཆུ་ལ་དགའ། བོད་པའི་བུ་མོ་རྟ་ལ་དགའ། བོད་པའི་བུ་མོ་གངས་རི་དཀར་པོ་གི་ལྟ་བུ་དང་སྤྱི་ཐོག་རི་ནས་གི་དེ་འདྲ་གི་རྒྱུ་མཚན་གི་དེ་ཆེད་དུ་ད་ང་ཚོ་ བོད་པའི་བུ་མོ་གི་དེ་ལ། བོད་པའི་དེ་ལ་དེ་སེམས་འདྲ་རེད། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་དེ་འདྲ་རེད། ད་བུ་མོ་ཟེར་རྒྱུ་དེ་འདྲ་ཅན་ད་ང་ཚོའི་ཁྱིམ་ཚང་གཅིག་ལ་ཆ་མཚོན་ནས་བཤད་ན་ཡང་ད་སུ་ལ་ཆ་མཚོན་ནས་བཤད་ན་ཡང་དཔེ་མ་སྲིད་པ་གལ་ཆེན་པོ་ཅིག་རེད། རེད་རེད། དངོས་གནས་རེད་ཨང་། ཨ་མ་བུ་མོ་ཆུང་མ་ཟེར་རྒྱུ་ཨ་རེད། ངོ་མ་གལ་ཆེན་པོ་རེད། རེད་རེད། ཨ་ནི་དེ་གླུ་དེ་འདྲ་ཅིག་ནི་ངོ་མ་ཁོ་རའི་ཚིག་ཁོ་རའི་ལན་བདེ་བ་མ་ཚད་དབྱངས་འདྲ་ཅིག་ནི་ཡང་གཅིག་གཉིས་ཟིག་གོ་ཚར་རེ་ནི་ ཅིག་དེ་འདན་བདེ་མོ་མ་འདྲ། བོད་པའི་བུ་མོ་སྤང་ལ་དགའ་ཟེར་རྒྱུ་འདན་བདེ་མོ་བ་རེད། རེད་རེད། དངོས་གནས་རེད་ཨང་། ད་དེ་འདྲའི་འདན་བདེ་མོ་ཡིན་ཚར་དེ་ཡང་ཁོ་རའི་དག་ཆ་འགྲོ་རྒྱུ་དེ་ཡང་ཁྱབ་ཆེན་པོ་བུ་རེད། རེད་རེད། ཚང་མ་གི་འདན་ཤེས་སོང་། དེ་རེད། རྒས་པ་ཡིན་ན་དེ་རེད། ན་ཆུང་ཡིན་ན་དེ་རེད། དེ་ཚང་མ་གི་མི་སྲིད་གླུ་ཁ་ཤས་ཡང་སྐད་ཆེན་པོ་སྤྲང་བོ་རྒྱས་འདུག་དེ་ཡང་ལ་ལ་སྐད་མཐོ་མིན་ཡོད་རེད། རེད། ཀྱོག་མཐོ་མ་རེད། ལ་ལ་དམའ་མཐོ་མ་རེད། རེད་རེད་རེད། དེ་འདྲ་འདྲ་རེད། ལགས་སེ་ལགས་སེ། ཨ་ནི་ཁྱོད་ད་རེས་གླུ་གསར་པ་ཅིག་རླུང་ཟེར་གྱི་ཅིག་ཨེ་ཐིག་རེད་རེད་རེད། རླུང་རླུང་རེད། ཁ་ཚན་ད་ཅོ་ཙུག་ར། ངས་ད་ཅོ་ཙུག་ར་བསམ་བློ་ཨང་དང་པོ་ཡིན་ཁ་ཚན་དེ་ནས་ང་ཚོ་ས་ཆུ་གི་མེ་རླུང་ལྟ་བུ་རེད། ས་ཆུ་མེ་རླུང་། ས་ཆུ་མེ་རླུང་། འབྱུང་བ་བཞི་དེ། འབྱུང་བ་བཞི་དེ། ལགས་སེ། དེ་ང་ཚོ་དེ་མགོ་མ་ཅི་དེ་ལན་ཟེར་ངས་མགོ་མ་དྲན་མ་སོང་། དེ་དཔེ་ཆ་ངས་ཉིན་མཚན་ཨ་ཙི་ཅན་འདྲ་ཐོང་བསྡད་འདུག་ལ། དེ་ང་ཚོ་སློབ་ཆུང་གི་དཔེ་ཆ་བར། ང་ཚེ་ང་ར་གི་དེ་སློབ་ཆུང་དཔེ་ཆ། ཚེ་ང་ར་གི་དེ། འོ་རེད། དེ་ནང་ལ་འོ་རེད། ཡིན་རེད། དེ་འགའ་ཨ་ཙི་བློ་ལེན་གི་ས་ཆུ་མེ་རླུང་དཔེ་མི་སྲིད་པ་ཨ། རེད། ད་ལྟ་ནས་ད་ང་ཚོ་འཇིག་རྟེན་ཁམས་ཆགས་དགོས་རྒྱ་གར་དེ་ས་ཆུ་མེ་རླུང་མེད་ན་ད་ཚོགས་རེད། འབྱུང་བ་བཞི་ལ་ཆགས་དགོས་རེད། བསྟན་འགྲོ་དགོས་རེད། རེད། དེ་མེད་ན་ཚོགས་སུ་སོང་གི་དེ་འདྲ་བསམ་བློ་འདྲ་ཐོངས་སོང་། དེ་བ་ཆེད་དུ་དེ་ངས་ཅི་ཟེར་གི་རེད། དེ་དཔེ་ཆ་དེ་ནས་ཡང་ཨ་ཙི་རེ་རེ་ཁ་ད་ས། ས་ནས་ཁ་ཚ་ནས་ཅི་ལྟ་བུ་རེད་གི་ཆུ་མེ་རླུང་རེ་རེ་ཁ་ད་ཡིན་ད་དེ་ནས་ང་ཚོ་རྒན་ཉི་མ་ཚེ་རིང་། རྒན་ཉི་མ་ཚེ་རིང་། ཁོང་ལ་བརྟེན་ནས་ད་དེ་ས་ཆུ་མེ་རླུང་ཞེས་ལ་ཟིན་འགྲོ་དགོས་ཨ། དེ་བ་ཆེད་དུ་མགོ་མ་རླུང་ཅིག་འགྲོ་ཁུ་ཟིན་ལ་ངས། ལགས་སེ། ཡ་ཡ་ད་ངས་གི་སྤྲང་མ་ད་ཤེས་མ་རེད་ཁྱེད་ངས་གི་དོ་རོ་དེ་འདྲ་ད་ཅི་རེད་གི་ད། ཅི་ཚེ་བར་དེ་ནི་ད་ཅི་ཚོ་གི་ར་སྙན་ངག་འབྲི་མི་དགོས་ཟེར་ལ། ལགས་སེ། གླུ་ཚིག་ཚོ་གོ་བདེ་མོ་མ་དགོས་རེད་ལ། ཉན་བདེ་མོ་གོ་བདེ་མོ། རེད། དེ་བ་ཆེད་དུ་དེ་ལང་ནང་བསྟན་ས་རྒྱ་ཁ་རྒྱ་དེ་འདྲ་སུ་འགྲོ་གི་ཟེར་དེ་རྗེས་ནས་ང་ད་ཅི་ཚོ་ཐེངས་བཙལ་ཉེ་སང་ཕ་སང་ཡོད་འདྲ་ཚེ་འགྲོ་ཚོང་ལ་ཅི་བློ་བབ་མ་ཚོང་། ལགས་སེ། ད་ཡོངས་སུ་འགྲོ་དགོས་ནའང་རྒྱ་ཁ་རྒྱ་ཁ་ཅི་ཚོ་གི་ར་ཁ་དེ་སྒྲིག་ཕྲེང་འོ་རེད་ལ། རེད་རེད། ཡོངས་སུ་འགྲོ་དང་། དེ་བ་ཆེད་དུ་ད་དེ་རེད་མི་གི་བཙལ་མ་ཉན་མ་སང་མ་དེ་ཡི་ཨང་ཡི་བ་འདྲ་དེ་ནི་ད་ དཔེ་མི་སྲིད་ཡག་པོ་རེད་སོང་། ལགས་སེ། དེ་བ་ཆེད་དུ་དེ་གླུ་དབྱངས་འདྲ་དེ་ཧ་ཚེ་ན་ང་ཚོ་2018་ལོ། 18་ལོ་ནས། 18་ལོ་ནས་འགྲོ་ཟེར་རེད་ཡང་། དེ་འདྲ་ཧ་ཚེ་ན་དེ་ཁྱེད་ཚོ་ག་ར་ད་ང་ཚོ་ས་ཆ་མེ་ལོང་ལ་དེ་པ་དང་དེ་ནས་ང་ཚོ་ང་དང་ང་ལྟ་བུ་དང་ང་དང་ཡིན་མིན་གི་ད་ང་གི་ཆུང་གི་ཁྱེད་ཚོ་ག་ར་ང་གི་ཆུང་གི་ད་ན་གླུ་པ་ན་རྒན་ཚོ་གླུ་པ་ན་མ་ཚོ་དེ་རེད། དེ་བཤད་ན་ཨ་ཉོ་ན་དེ་རེད། དེ་བ་ཆེད་དུ་ང་ཚོ་ཚང་མ་ལ་ཉེ་བ་ཡོད་ལ་དངོས་གནས་དྲང་ན་ང་ཚོ་བོད་མི་རིགས་ཀྱི་ད་ལོ་རྒྱུས་ཆེན་པོ་རེད་ལ། རེད། དོན་དག་ལ་བརྟེན་ནས་ད་ཁྱེད་ཚོ་རེ་རྒྱུན་འཛིན་བྱེད་དགོས་ས་འགའ་ལྟ་བུ་གི་དེ་བ་ཆེད་དུ་ངས་སློང་ཟེར་གི་དེ་དྲིས་ལན་ཡིན་ད། ལགས་སེ་ལགས་སེ་ལགས་སེ། ཨ་ནི་རྗེས་མ་འདྲ་ཅིག་ན་སློང་དྲི་ས་རེད། དེ་ནི་ས་ཆུ་མེ་ཟེར་དེ་དྲི་གི་དེ་ར། ལྷག་དོ་རེད་ད། ལགས་སེ། དེ་ངས་འགྲོ་དགོས་སོང་དུ་ཅི་རེད་ད་ང་ཚོ་འོང་། ད་དུས་རྒྱུན་དུ་དེ་ལས་ཀ་མང་པོ་འདྲ་བོ་དེ་ནས་རིམ་པ་བཞིན་དུ་དེ་འདྲ་སུ་ལྷག་ཡིག་དེ་འདྲ་ད་སེམས་ནང་ལ་འོག་ལགས་སེ་ལགས་སེ་ལགས་སེ། རྗེས་མ་ས་ཆུ་མེ་ཟེར་དེ་དྲི་ས་རེད་ཡང་དགའ་སྤྲོའི་ཕོ་ཉ་ནི་ཕེབས་ཤོག་ཨ། ལགས་སེ་ལགས་སེ་ལགས་སེ། དེ་འོང་མ་ཐུག་ཏུ་ངས་འོང་འདྲ་ཤེས་ཚེ་ཡོང་། ལགས་སེ། དེ་རིང་ང་ཚོས་འདི་ནས་མཉམ་དུ་སློང་ཟེར་བའི་གླུ་དབྱངས་འདི་ལ་ཅིག་ཉན། བཀྲ་ཤིས་བདེ་ལེགས། བརྩེ་བ་ས་ལ་ཆགས་པའི་གོ་རིམ་ནས། འགྲོ་བ་མི་ཡི་ལོ་རྒྱུས་མ་བཟང་ངེ། འབྱུང་བ་རླུང་གི་རྒྱང་འགྲོ་ཆེན་ཁོ་ལ། ཆོས་པའི་ཆགས་སྡང་འགྱུར་ཏེ་སོང་བ་ཡིན། རླུང་གིས་ཡོང་དུས་བརྗོད་ཀྱིས་མི་ལོ་སོ། སྲོག་ཆགས་དབུགས་ཀྱི་རྒྱུ་བ་ཐམས་ཅད་ཡོད། རླུང་གིས་འཚོ་ཞིང་རླུང་གིས་གཡོ་བ་ཡིན། ཁྱེད་རྣམས་འབྱུང་པོ་ལྡང་བའི་དུས། རྩི་ཤིང་མེ་ཏོག་སྣ་ཚོགས་རླུང་ཁ་རྒྱས། མི་རྣམས་དགའ་སྤྲོ་གི་སྒྲ་རླུང་ཟེར་ལོ། དཔེ་ཆུང་ལག་གི་ཚེ་ད་ཤི་ཟེར་གི། རླུང་ཡ་རླུང་། རླུང་ཡ་རླུང་། རྒྱུ་དེ་ཆུ་རླུང་། འབྱུང་བའི་རླུང་། རེད། གྲོགས་པོ་རྣམ་པ། ད་རླུང་ཟེར་བའི་གླུ་འདི་འདྲ་ཞིག་ནི་ད་རེས་ཐེངས་དང་པོ་ང་ཚོའི་གི་དགའ་སྤྲོའི་གི་ཕོ་ཉ་གི་ལེ་ཚན་འདི་བརྒྱུད་ནས་གྲོགས་པོ་ཚོའི་སྤྱན་ལམ་དུ་འབུལ་ཡོང་ལེ་ཡིན། ཚང་མ་དགའ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། རེད། ད་གྲོགས་བསམ་གྲུབ། ད་ཁྱོད་རླུང་གི་དེད་ནས་ཕ་ནས་ཕི་འགྲོ་ཤིང་གི་ལེ། ཕ་ཡུལ་ཤུལ་ལ་ཡང་འགྲོ་གི་སོང་ཟིན་གི། ཡིན་ས་རེད། ཁྱོད་ལ་འགྲོ་ཟེར་གྱི་ལ་ཅི་ཡིན་ནོ། ངོ་མ་ག་ན་འགྲོ་ལེ། རེད་རེད་རེད། དེ་འགྲོ་ས་ད་ས་ཆ་ག་ན་ཡིན་སོ་སོ་རྫོགས་གི་རེད། བོད་མི་རིགས་ཀྱི་རྒྱུན་འཛིན་གྱི་གླུ་དབྱངས་ཀྱི་རྒྱུན་འཛིན་རྒྱབ་ལ་ཁུར་ནས། ཨོ་ཡ། ཡང་དཀའ་ལས་ཆེན་པོ་མ་ནི་འགའ་དེ་ཤེས་ན། ཨོ་ཡ། དེ་འོང་ཆ་འདྲ་ཡག་པོ་གཏོང་སོང་ཡང་འདས་ནས་འགྲོ་དགོས་རེད། ངོ་ཕུན་ལྡན་གྱི་ཆེད་དུ། ལགས་སེ་ལགས་སེ། རེད། ངོ་མ་འགྲོ་ཟེར་གྱི་ཡོང་ལ་ཅི་རེད་ན། རེད་རེད་རེད། དེ་ཚིག་དྲི་མ། ཚིག་ནས་ཁ་ཚང་ང་ཚོ་འོང་རྒན་བསོད་རྡོར་ལགས་རེད། ལགས་སེ་ལགས་སེ། ད་ཁྱོད་ལ་མང་པོ་སྤྲོ་བ་སྤྲད་སོང་། རྒན་བསོད་རྡོར། ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ལགས་སེ་ལགས་སེ། ཨ་ནི་ད་འགྲོ་ཟེར་གྱི་གི་གླུ་དེ་དང་ང་ཚོའི་རླུང་ཟེར་གྱི་གི་གླུ་གཉིས་ཀྱི་རོལ་མོ་གི་ཐད་ནས་ཡང་ཁྱད་པར་ཆེན་པོ་ཡོད་ལ་རེད། ཁྱད་པར་སྤྲ་མོ་རེད། དེ་ཅི་རེད་ཟེར་ན། གླུ་འདྲ་ཡི་ཁ་ཚ་ནི་ང་ཚོ་གློག་རྡུལ་གི་རོལ་མོ། གློག་རྡུལ་རོལ་མོ། དེ་སྐབས་ཀྱི་རྣམ་པ་རྩེ་རེད་ཨང་། ལགས་སེ་ལགས་སེ། གློག་རྡུལ་རོལ་མོ། འགྲོ་འདྲ་ཡི་ཁ་ཚ་ང་ཚོ་གྲོང་གསེབ་ཀྱི་རོལ་མོ། གྲོང་གསེབ་རོལ་མོ་གི་ཁྱད་ཆོས། གྲོང་གསེབ་རོལ་མོ་གི་ཁྱད་ཆོས་དེ་ཁྱེད་གཉིས་ཁྱད་ཆོས་སོ་སོ་ཁ་ཁ་རེད་ཨང་། ལ་ཅི་འདྲ་མ། ལགས་སེ་ལགས་སེ། དེ་ནས་ལོ་ཨ་ཟུག་ད་ལྟ་གི་རྒན་ལགས་ཀྱིས་ཁྱོད་ང་གསུང་བཤད་ནང་དུ་འདྲ་འདྲ་རེད། ཁྱོད་ག་ལ་འགྲོ་དགོས་ཟེར། ངས་རྒྱ་གར་རྒྱང་བོད་མི་རིགས་ཀྱི་རོལ་དབྱངས་ཀྱི་རྒྱུན་འཛིན་དེ་རྒྱབ་ལ་ཁུར་ནས། ཨོ་ཡ། དཀའ་ལས་ཆེ་ཤོས་ཉག་ཚ་འགའ་དེ་བཤད་ན་ང་འོ་གི་ཕུན་ལྡན་གྱི་ཆེད་དུ་ཡང་ངུ་སོ་ལ་རྒྱབ་འགྲོ་དགོས། ལགས་སེ་ལགས་སེ། དོན་དག་བསམ་པ་འོ་ད། ལགས་སེ། དེ་བས་ཆེད་དུ་ད་གླུ་ཚིག་གི་ནང་དེ་གཙོ་བོ་གི་གཙོ་བོ་ད་དེ་རེད་ཨང་། ངོ་མ་དེ་ཡིན་ཟེར། དངོས་གནས་རེད་ཨང་། ལགས་སེ་ལགས་སེ། ང་ཚོས་མཉམ་དུ་འགྲོ་ཟེར་བའི་གླུ་དབྱངས་འདི་ལ་ཅིག་ཉན་རྒྱུ་ཡིན། 天空啊，湛蓝湛蓝，天上有云朵走，山林呀青翠青翠，山间有溪流在走，星光啊忽明忽暗，月下有睡梦在走，旅途啊漫长漫长，心中有故事在走。我走啊走啊，走过戈壁莽原，我走啊走啊，走过四季风雪，我走啊走啊，走到日落西山，我走啊走啊，长路没有尽头。 ལགས་སེ་ལགས་སེ། ད་ངོ་མ་འབྲོག་ཟེར་བའི་གླུ་དབྱངས་འདི་འདྲ་ཅིག་ཡིན་ན་ད། ང་ཚོའི་བོད་ཀྱི་རོལ་མོ་ཟེར་ན་བོད་ཀྱི་དམངས་ཁྲོད་ཀྱི་གླུ་གར་རིག་གནས་དེ་རྒྱུན་འཛིན་གྱི་ལམ་དེ་གི་ཐོག་ལ་ད་མུ་མཐུད་ནས་འགྲོ་རྒྱུ་གི་སྤོབས་པ་དེ་རེད། དངོས་གནས་རེད་ཨང་། ཞེ་པོ་འབྲུག་གི་ལོ་འདི་ལ་སྔོན་མ་ཁྱོད་ཀྱིས་ང་ཚོའི་ཁམས་པའི་དགའ་ཚལ་ལ་བྲིས་མྱོང་བའི་ དབྱངས་ཀྱི་མཆོད་སྤྲིན། ཨོ་ཡ། དབྱངས་ཀྱི་མཆོད་སྤྲིན། ད་རྗེས་དྲན་མཚན་ལ་རེད་བ། རེད་རེད། དེ་གླུ་དབྱངས་དེ་འདྲ་བྱས་ན་ངས་ངོ་མ་དེ་རིང་བརྙན་འཕྲིན་འདི་གི་གྲོགས་པོ་ཚང་ལ་ཅིག་འབུལ་བསམ་འདུག་ད་ང་ཚོའི་གླུ་དབྱངས་འདི་གི་གདངས་འབྲི་མི་ནི་ང་ཚོའི་དྲི་བ་བསམ་འགྲུབ་རེད། ལགས་སེ། ཨ་ནི་ཚིག་འབྲི་མི་འདྲ་ཞིག་ནི་ང་ཚོའི་ཡུམ་ཚེ་རིང་ལགས་རེད། ལེན་མི་འདྲ་ཞིག་ནི་ཁྱོད་ཀྱི་ད་འུ་ཚོ་མི་འགོ་བཞི་རེད་ལ། མི་འགོ་བཞི་རེད། དེ་ནས་ཨང་དང་པོ་ང་ཚོ་བོད་ཀྱི་གླུ་མ་སྐད་གྲགས་ཅན་ནམ་མཁའ་མཚོ། ཨོ་ཡ། སྐད་གྲགས་ཅན་ནོར་བུ་བསམ་འགྲུབ། ཨོ་ཡ། ཚེ་རིང་ལྷ་སྐྱིད། ཨོ་ཡ། སྐད་གྲགས་ཅན་དྲི་བ་བསམ་འགྲུབ། སྐད་གྲགས་ཅན་དྲི་བ་བསམ་འགྲུབ། ད་སྐད་གྲགས་ཅན་རེད་ད། རེད། ལགས་སེ་ལགས་སེ། སྐད་གྲགས་དེ་སོ་སོ་ལ་ཕོག་ཡོད་རེད་ཨང་། ལགས་སེ་ལགས་སེ། རྩེད་མོ་རྩེད་མོ་རྩེད་མོ། ངོ་མ་རེད། ད་དེ་གླུ་འདི་འདྲ་བྱས་ན་འུ་གཉིས་བྲིས་ནས་གི་ནི་ལོ་2་ཟིག་རེད་འདྲ་ལེ་རེད། ལོ་2་རེད་འདྲ། རེད། དེ་ང་ཚོ་དེ་ཁམས་བརྙན་འཕྲིན་ཁང་གི་དེ་དུ། ཕྱི་ལུས་ལོ་གསར་ཟེར་བའི་གླུ་ཚོགས་དུ་ཁྱོད་ཚོ་མཉམ་པོ་ལེན་ཟེར། རེད་རེད་རེད། ཨ་ནི་དེ་ངོ་མ་ཕ་ཅི་ཁྱབ་བསྒྲགས་ཀྱི་བཟོ་གི་འདུག་བསམ་ཞུ་དོན་ནི་ད། མ་རྩ་ནས། ལས་ཀ་མང་སུ་རེད། རྒན་ལགས་ལས་ཀ་མང་རེད། ལས་ཀ་ཅི་ང་ལ་རྒྱུ་མ་རེད་རེད། དེ་ནས་དེ་འདྲ་རེད། རིམ་པ་བཞིན་དུ་ལོ་2་སླེབས་ཏེ་ཐག་རྒྱོ་སུ་རེད། ལགས་སེ་ལགས་སེ། ད་ལོ་ང་ཚོ་གོང་ངེད་གཉིས་ཕར་ཚུར་ཁ་བརྡ་འདྲ་ཚེ་ད་དེ། ལགས་སེ། དབྱངས་ཀྱི་མཆོད་སྤྲིན་དེ་རྒྱལ་ཁབ་རྒྱ་ང་ཚོ་གནམ་ལོ་གསར་པ་ལ་ཚང་མ་ལ་འབུལ་དགོས་ཆེད་དེ་དམ་ཚེ། དྲ་རྒྱ་ལ་ཡར་གཏོང་། ལགས་སེ། ལ་ལ་ད་ལྟ་སྤྱི་ཚོགས་ནང་ང་ཚོ་མང་པོ་དགའ་བསུ་ཐོབ་གི། དྲ་ཐོག་ལ་ཤེས་བཞག་ཚར་ལེ་ན། དེ་ལ་ད་སྔ་བའི་ཉིན་དེ་ད་སྔ་བའི་ཉིན་དེ། ཉིན་ཐོ་ཤག་ནས་ཡང་མི་དགའ་ཅི་རེད་ཟེར་ན་འདྲ་དེ་ཚོ་དྲ་ཐོག་ལ་བཀོད་ནས་ཤེས་པ། ལགས་སེ་ལགས་སེ་ལགས་སེ། དེ་ཡག་པོ་རེད་དེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། རེད། ངོ་མ་ད་ང་ཚོའི་ཁམས་པའི་དགའ་ཚལ་འདྲ་བྱས་ན་གཏོང་ནས་ད་ལོ་གི་ལོ་14་རེད་འོང་ལེ་རེད། ཨ་ན་ད་ལོ་14་གི་ནང་ལ་ད་ད་ལྟ་ང་ཚོའི། ཨོ་ཡ། རྗེས་དྲན་གླུ་དབྱངས་དེ་ཕུལ་ལེ་རེད། ཨ་ནི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ཡིན་ནའང་འདྲ། ད་ལྟ་དྲ་རྒྱ་གི་ཐོག་ལ་ཡོད་མཁན་གི་གྲོགས་པོ་ཚོ་ཡིན་ནའང་འདྲ། དེ་དང་རྣམ་པ་ཀུན་ལ་ང་ཚོའི་གི་ལེ་ཚན་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་གླུ་དབྱངས་འདི་ཚང་མ་ལ་འབུལ་ལེ་ཡིན་གོ། ལགས་སེ། ལགས་སེ། ད་འདི་གླུ་དེ་འདི་ཡང་རྗེས་སུ་ལེན་གི་ནི་དཀའ་ལས་ཡོད་ས་རུང་། ཨོ་ཧོ། སྙན་པོ་ཡོད་མེད་ཉག་ཁྱེད་མ་ལེན་རྒྱུ་མ་ད། དེ་ངས་བསམ་བློ་བཟོ་ད། དེ་སང་ཉིན་འདི་ང་ཚོ་ཅི་ཟུག་ར་ང་ཚོ་རྒན་ཁྱེད་རྒན་ཤ་པ་རྡོ་རྗེ་རྒན་འཆི་མེད་དབང་མོ། ཨོ་ཡ། འདི་ལེན་ཕ་ཆི་ཡི་གེ་གཏོང་ཏག་ཏག་འདྲེ་ད་ལེ། དེ་ནི་དེ་སྐད་མཐོང་བ་དེ་ཚིག་སྐྱོག་གི་ས་འགོ་དེ་ནང་ངས་ཁ་ཚིག་སྐྱོག་གི་རེད། ངས་གོང་ལི་རེད་ལ་རོལ་མོ་ལི་དེ་ནི་ཡང་རྒན་རེད། ངོ་མ་ཅན་གི་མི་བཞི་རེ་བཞི་རེ་ག་ཚད་ཡིན་ན་བརྗེད་ཆུ་རེ་རེད། དེ་ཚོ་ལ་རྒྱལ་ཁ་རྒྱལ་བརྗེད་ཆུ་རེད། དེ་ཁྱོད་ཚོ་གི་རྒྱུད་ལྡན་ལ་ཡོད་རེད། ཁྱོད་ཚོ་ཅི་ལྟར་འདི་དེ་ནི་ང་ཅི་བསམ་འཆར་ཅི་མེད་ད། ཨ་རེ་དེ་སྐྱོག་གི་སྐྱོག་ག་ས་གི། དེ་ངས་གི་སོང་ཤོག་རོལ་མོ་ལེ་ལེ་རེད། ཁྱོད་ཚོ་ནང་ནས་སྒྲ་ལེན་ཁོ་འགྲོ་ཚ་དེ་ནི་ངས་སྐྱོག་གི་མེད་ན་སྐྱོག་གི་དོན་ཚན་ངོ་རེད། ཨ་འདི་ཚོ་དེ་ཨོ་ད་དེ་ནི་ང་རང་གི་སྐྱོག་གོ་རེད། སྐྱོག་གོ་སྐྱོག་རྒན་ཤོང་པ་རྡོ་རྗེ་ལེན་གྱི་ལེན་ཡ་ས་མིན་གི། ཨོ་ཧོ་ཀི་བམ་པོ་མ་འོ་གི་དེ་འོ། ནོར་བུ་བསམ་འགྲུབ་ལེན་གྱི་དེང་སང་དེ་རྒན་ཤོང་པ་རྡོ་རྗེ་ལེན་གྱི་བཞག་ན། དེ་ཚོ་ལ་ངས་གི་ལོང་ག་སི་དེ་རྒན་ལིན་ཧྥེང་ལགས། ཨོ་ཡ། ཨོ་ཧོ་ཚེ་རིང་ལགས་ཀྱིས་ལེན་གི་ཆོ། ཨོ་ཡ། རྒན་ནམ་མཁའ་མཚོ་གི་དེ་འཆི་མེད། གི་དེ་འཆི་མེད་འོ་མ། ཨོ་ཧོ་ཏག་ཏག་རེད་སོང་། ཨོ་ཡ། ངོ་མ་གོ་སྐབས་བྱུང་ན་ངས་ཀྱི་ལེན་ས། རྒྱལ་ཁ་རྒྱལ་རྒྱལ་ཁ་རྒྱལ། ལགས་སེ་ལགས་སེ། ད་དེ་རིང་འདྲ་ཞིག་ནི་འུ་གཉིས་དུས་ཚོད་ཀྱི་དབང་གིས་ལེ་ཚན་ཕལ་ཆེར་འདི་ནས་མཇུག་རྫོགས་རན་ཟིན་གོ། རེད། ད་དེ་རིང་གི་ལེ་ཚན་ནང་ལ་གྲྭ་བ་བསམ་འགྲུབ་ཀྱི་ཁོ་རང་གི་དབྱངས་གཙང་ལ་ཁོ་རང་གིས་ལེན་པའི་གི་གླུ་དབྱངས་སྐོར་ཅིག་ང་ཚོའི་གྲོགས་པོ་ཚོར་འབུལ་ཡས་ལེ་རེད། ཨ་ནི་ལེ་ཚན་རྗེས་མའི་ནང་ལ་ཁོ་རང་གི་དབྱངས་གཙང་ལ་ང་ཚོའི་བོད་ཀྱི་ན་གཞོན་གྱི་གླུ་པ་གླུ་མ་ཚོས་ལེན་པའི་གི་གླུ་དབྱངས་ཁག་ཅིག་གྲ་སྒྲིག་བྱས་རེད། རེད་རེད་རེད། དངོས་གནས་རེད། ལགས་སེ་ལགས་སེ། ཨ་ནི་ལེ་ཚན་རྗེས་མའི་ནང་ལ་ང་ཚོ་རུ་མཇལ་ཡོང་གོ། མཇལ་ཡོང་། ཡ་ད་ཚང་མ་ཚེ་རིང་། ཚེ་རིང་། མར་མོ་ཡོངས་ལ་བདེ་ཚེ། སྐར་མ་མེ་ཏོག་ཡིན་འདུག་ལས་བྱ་དགོས་པའི་བྱམས་པ། མེ་ཏོག་ཁྲོད་ནས་རྙེད་བྱུང་། ཀུན་གྱི་ཡོངས་གྲོལ།